ཨོ་ད་བོད་གླིང་བ་དྲུག་བྲིས་པའི་ལས་རིམ་གཟིགས་མཁན་གྱི་ཤ་ར་སྐྱེས་པའི་ཁ་བ་གངས་ཅན་པ་ཚང་མ་ལ་དོ་དགོང་2023གི་སྤྱི་ཟླ་2པའི་ཚེས་པ་10གི་དགོང་དག་ལ་ངས་བརྙན་འདི་བཟོ་གི་ཡོད། ད་དེ་ནི་དེ་རིང་ངས་བརྙན་འདི་གི་ནང་ལོགས་ལ། ང་ཚོ་གི་བོད་བཙན་པོའི་གདུང་རྒྱུད་དང་བོད་སྐད་ཀྱི་བདག་དབང་ཙམ་ཡང་ད་སྲུང་སྐྱོབ་བྱེད་ཐུབ་ཀྱི་མེད་པའི་གི་གནད་དོན་གྱི་སྐོར་ལ། དེ་ནི་ངས་སྐར་མ་ཁ་ཤས་ཀྱི་རིང་གོང་སྐད་ཆ་ཅིག་བཤད་ཡག་གི་འབད་བརྩོན་ཞུ་གི་ཡོད། ད་ཁ་སང་ངས་བརྙན་སྔོན་མ་གི་ནང་ལོགས་ལ་བཤད་པ་ནང་བཞིན། ད་བོད་ཀྱི་འབུམ་རམས་པ་གཡང་དགའ་ལགས་དགྲ་བོ་རྒྱ་ནག་གི་བཙན་དབང་ནས། བོད་ཀྱི་གསོ་བ་རིག་པའི་བདག་དབང་གི་དོན་དུ་སྐུ་སྲོག་ཤོར་བའི་རྗེས་དྲན་གྱི་ཆེད་དུ། ད་ང་ཚོ་གསོན་པོ་བསྡད་བཞག་མཁན་གྱི་བོད་པ་ཚོ་གི་ངོས་ནས། དེ་ནི་སྒྲུབ་ཐུབ་ཡག་ག་རེ་ཡོད་བ། ད་སྒྲུབ་ཐུབ་ཡག་གི་གནད་དོན་གྱི་ནང་ལོགས་ནས། དེ་ནི་གཙོ་བོ་དེ་ཁོ་རང་གི་བྱས་རྗེས་དང་བློས་གཏོང་དང་འབྲེལ་བའི་གི་བོད་ཀྱི་རིག་གནས་ཀྱི་བདག་དབང་སྲུང་སྐྱོབ་ཀྱི་ཐོག་ལ་ད་ང་ཚོས་འབད་པ་བྱེད་ཡག་གི་སྐོར་ལ། དེ་ནི་ངས་དོ་དགོང་བརྙན་འདི་བཟོ་གི་ཡོད། དེའི་དོན་དུ། དེ་ནས་ད་ལྟ་ང་རང་འདི་བཞག་ས་གི་ཨ་རི་གི་རྒྱལ་ཁབ་འདི་གི་རང་དབང་འཐབ་རྩོད་ཀྱི་ལོ་རྒྱུས་ནང་ལོགས་ལ། ད་ལོ་རྒྱུས་གལ་ཆེ་གཅིག་དེ་མི་རིགས་ནག་པོའི་ཐོབ་ཐང་རྩོད་ལེན། ཡང་མིན་ན་ཨ་རིའི་སྤྱི་དམངས་ཀྱི་ཐོབ་ཐང་རྩོད་ལེན་དེ་ཆགས་བསྡད་ཀྱི་ཡོད་རེད། དེའི་དབུ་ཁྲིད་བཀའ་དྲིན་ཅན་མར་ཊིན་ལུ་ཐར་ཀིང་ལྐོག་བཀྲོངས་བྱས་ཚར་བའི་གི་རྗེས་ལ། སྐབས་དེ་དུས་ཀྱི་ཨ་རི་གི་སྲིད་འཛིན་ཇོན་སོན་གྱིས་དེ་ནས། ཁོ་རང་གི་ད་གཏམ་བཤད་དང་དམ་བཅའ་བཅས་ཀྱི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཁོ་རང་གི་ངོས་ནས་མི་རིགས་ནག་པོ་རྣམས་ལ་ད་འོས་བསྡུ་གི་ཐོབ་ཐང་རག་ཡག་གི་ཆེད་དུ། དེ་ནི་ཁོ་རང་གི་ནུས་པ་ཡོད་ཚད་འདོན་གི་ཡིན་ཟེར་གསུངས་ཡོད་པ་ནང་བཞིན། ད་ང་ཚོ་གསོན་པོ་འདིའི་བཞག་མཁན་གྱི་བོད་པ་ཚོ་གིས་མཁས་དབང་གཡང་དགའ་ལགས་རྗེས་དྲན་གྱི་ཐད་ནས་ང་ཚོ་གི་ད་མཁས་པ་གོང་མ་ཚོ་གི་བཤད་སྲོལ་ནང་བཞིན། བཤད་པ་ལས་སྒྲུབ་པ་གཙོ་ཆེ་ལབ་པ་ནང་བཞིན། ད་མཁས་དབང་གཡང་དགའ་ལགས་རྗེས་དྲན་གྱི་ཆེད་དུ་ལག་ལེན་རང་གི་ཐོག་ནས། ད་བོད་ཀྱི་རིག་གནས་ཀྱི་བདག་དབང་སྲུང་སྐྱོབ་དང་འབྲེལ་བའི་ཐོག་ལ་ང་ཚོས་ག་རེ་བྱེད་ཡ་ཡོད་པ། དེ་ད་ཁོང་རྗེས་དྲན་དོན་སྙིང་ཆེ་ཤོས་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད། དེ་བྱེད་ཀྱི་ཡོད་པའི་ཆ་ནས། དེ་ནི་དོ་དགོང་ཡང་ད་གང་ལྟར་བོད་ཀྱི་རིག་གནས་ཀྱི་བདག་དབང་དང་འབྲེལ་བའི་ཐོག་ནས། ང་ཚོ་བཙན་བྱོལ་བོད་མི་ཚོ་གིས་བོད་ཀྱི་རིག་གནས་ཀྱི་བདག་དབང་དང་བོད་ཀྱི་མངའ་ཁོངས་ཀྱི་བདག་དབང་སྲུང་སྐྱོབ་ཀྱི་ཐོག་ལ་ད་ང་ཚོ་གི་ཅིག་འཐུས་ཤོར་ཕྱིན་པ་དང་མ་འདང་བའི་ཆ་ག་རེ་བྱུང་ཡོད་པ། དེ་ཚོ་དྲན་གསོ་དང་བསྐྱར་ཞིབ་བྱས་པའི་ཐོག་ནས་མ་འོངས་པ་ནོར་འཁྲུལ་དེ་ཚོ་བསྐྱར་དུ་མི་ཡོང་ཡག་དང་དེ་ཚོ་སྔོན་འགོག་ཡོང་ཡག་གི་ཆེད་དུ། དེ་ནི་ངས་དོ་དགོང་གི་བརྙན་འདི་བཟོ་གི་ཡོད། ད་བཙན་བྱོལ་རང་དབང་ལུང་པ་ལ་ང་ཚོ་གཅིག་རང་དབང་དང་རྩ་འཛུགས་རང་བཞིན་གྱི་སྲིད་གཞུང་དང་དབུ་ཁྲིད། དེ་ནང་བཞིན་གྱི་དེ་དང་འབྲེལ་བའི་གི་ལྟེ་གནས་དང་སྡེ་ཁག་མང་པོ་ཅིག་ཡོད་པའི་ཆ་ནས། ང་ཚོ་ལ་གཅིག་བོད་ནང་ལས་ལྷག་ས། ད་བོད་ཀྱི་བདག་དབང་གི་ཐོག་ནས་ང་ཚོ་གི་རང་རྒྱུད་རླུང་ལ་མ་བསྐོར་ཡག་རང་གིས་རང་སྲུང་སྐྱོབ་ཐུབ་ཡག་གི་འབད་པ་དང་བྱས་རྗེས་བཞག་དགོས་ཡ་དེ། ད་ང་ཚོ་གི་གནས་བབ་དང་རང་དབང་འགན་འཁྲི་གང་ཐད་ནས་ད་ང་ཚོ་ལ་དེའི་གི་གནས་བབ་དེ་ང་ཚོ་གི་ད་འགན་ཁུར་ཆེ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ལས་དོན་དམ་པའི་ཐོག་ནས་ང་ཚོ་གི་བཙན་བྱོལ་ནང་ལོགས་ལ་རང་རྒྱུད་རང་གིས་སྲུང་ཐུབ་ཡོད་རེད་དམ་མ་རེད། བོད་ནང་ནས་མཁས་དབང་གཡང་དགའ་ལགས་ཀྱིས་བོད་ཀྱི་གསོ་བ་རིག་པའི་བདག་དབང་གི་དོན་དུ་སྐུ་སྲོག་ཡན་ཆོད་བློས་གཏོང་གནང་ཡོད་པ་ཡིན་ན་ལས། བཙན་བྱོལ་རང་དབང་ལུང་པ་ནས་ང་ཚོ་གི་གསོ་བ་རིག་པ་ལ་ཆ་བཞག་པ་ཡིན་ན་ལས། ད་གང་ལྟར་རྒྱ་གཞུང་ལ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་བོད་ཀྱི་སྨན་དེ་དེབ་སྐྱེལ་བྱེད་པའི་གི་སྐབས་ལ། དེ་ནི་བོད་ཀྱི་གསོ་བ་རིག་པའི་བདག་དབང་དང་། བོད་ཀྱི་གསོ་བ་རིག་པའི་མིང་ཙམ་ཡང་གང་ལྟར་སྲུང་སྐྱོབ་བྱེད་ཐུབ་མེད་པ་དེ། ད་གང་ལྟར་ངའི་བསམ་ཚུལ་ཙམ་བཤད་ཀྱི་ཡོད་མ་རེད་ལ། ངས་སྐྱོན་མེད་ས་ཅིག་ལ་སྐྱོན་བཙལ་ནས་བཤད་ཀྱི་ཡོད་མ་རེད། ངས་དེ་འདྲ་ལབ་ཡག་གི་རྒྱུ་མཚན་ག་རེ་བྱས་ནས་རེད་ལབ་ན། ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་རྒྱ་གཞུང་ལ་བོད་སྨན་དེབ་སྐྱེལ་བྱེད་དུས་ཙམ་པ་ལ་བོད་ཀྱི་མིང་ཙམ་ཡང་མེད་པ། གསོ་བ་རིག་པ་ཟེར་ཡ་ཅིག་གི་མིང་ཐོག་ནས་ད་རྒྱ་གཞུང་ལ་ད་ལྟ་དེབ་སྐྱེལ་བྱེད་པའི་གི་ལོ་རྒྱུས་ཅིག་ཆགས་བསྡད་ཡོད་རེད། ད་དེ་ཅིག་དེབ་སྐྱེལ་གྱི་འབད་བརྩོན་བཟོ་མཁན་ཚོ་གིས་བོད་ཀྱི་མིང་དེ་འཁོད་ཡག་ལ་འབད་བརྩོན་མ་བྱས་པ་རེད་པས་ཟེར་ན་མ་རེད། འབད་བརྩོན་གནང་ཡོད་རེད། དེ་ཡང་ཧ་གོ་གི་ཡོད། ཡིན་ན་འབད་བརྩོན་གནང་ཡོད་རེད་དེ། བོད་ཀྱི་མིང་དེ་ཡོད་པའི་ཐོག་ནས་དེབ་སྐྱེལ་བྱེད་ཐུབ་ཀྱི་མེད་ན། དེ་དེབ་སྐྱེལ་བྱས་པ་དང་མ་བྱས་པ་བྱས་ན། ང་འདྲ་བོ་བྱས་ན་དེབ་སྐྱེལ་མ་བཟོས་ན་ཡག་ཡོད་པ་བཅས་ལ་ངོས་འཛིན་བྱེད་ཀྱི་ཡོད། ང་ཚོ་རྒྱལ་ཁབ་ཀྱི་བདག་དབང་བརྩོན་ལེན་བྱེད་མཁན་གྱི་སྤྱི་ཚོགས་ཅིག་དང་མི་རིགས་ཅིག་ཡིན་པའི་ཆ་ནས། རིག་གནས་ཀྱི་བདག་དབང་དེ་རྒྱལ་ཁབ་ཀྱི་བདག་དབང་གི་ཆ་ཤས་གལ་ཆེན་པོ་ཅིག་ཆགས་ཡོད་པའི་ཆ་ནས། རྒྱ་གར་གཞུང་ལ་བོད་ཀྱི་སྨན་དེ་དེབ་སྐྱེལ་བཟོ་བའི་སྐབས་ལ་བོད་ཀྱི་མིང་དེ་མཉམ་དུ་འཁྱེར་ཐུབ་ཀྱི་མེད་ན། ཨ་ནི་ང་ཚོ་གི་དེབ་སྐྱེལ་བྱེད་ཡ་དེ་དངོས་གནས་བྱས་ན་ཕྱིར་འཐེན་བྱེད་དགོས་ཀྱི་གནད་དོན་ཅིག་ཆགས་ཡོད་རེད་དེ། དེ་ཕྱིར་འཐེན་མ་བྱས་ནས་གང་ལྟར་བོད་ཀྱི་མིང་མེད་པའི་ཐོག་ནས་དེབ་སྐྱེལ་བྱས་པ་དེ་ལོ་རྒྱུས་ཆགས་བསྡད་ཀྱི་ཡོད་རེད། དེ་ང་ཚོ་གི་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ལོ་རྒྱུས་ཀྱི་ཆ་ཤས་གཅིག་རེད། ད་དེ་འདྲ་གི་དེབ་སྐྱེལ་བཟོས་པ་དེ་ལ་དགེ་ཕན་གྱི་ཆ་ནས་དགེ་མཚན་གྱི་ཆ་ནས་ལེགས་ཆ་གི་ཆ་ནས་ཏན་ཏན་ལེགས་ཆ་མང་པོ་ཡོད་པ་ངས་ངོས་འཛིན་བྱེད་ཀྱི་ཡོད། ཡིན་ན་ལས་མདོར་བསྡུས་ན། བོད་ཀྱི་གསོ་བ་རིག་པ་དེབ་སྐྱེལ་བྱེད་པའི་སྐབས་ལ་བོད་ཀྱི་མིང་ཙམ་ཡང་འཁུར་ཐུབ་ཀྱི་མེད་ན། དེ་ནི་དེ་དེབ་སྐྱེལ་བཟོས་པ་དང་མ་བཟོས་པ་བྱས་ན་མ་བཟོས་པ་ཡག་ཡོད་པ་ཁེ་ཕན་ཆེ་ཡོད་པ། བོད་ཀྱི་གསོ་བ་རིག་པ་དེབ་སྐྱེལ་བྱེད་པའི་སྐབས་ལ་བོད་སྨན་ལ་བོད་ཀྱི་མིང་ཙམ་ཡང་མ་རག་པ་དེ་ད་དེབ་སྐྱེལ་དེ་གི་ཅིག་གི་ལོ་རྒྱུས་ཀྱི་ཕམ་ཁ་ཆེན་པོ་ཅིག་ལ་ངའི་ངོས་ནས་ངོས་འཛིན་བྱེད་ཀྱི་ཡོད། དེ་ང་རང་གི་ལྟ་སྟངས་ཅིག་དང་ལོ་རྒྱུས། དངོས་ཡོད་ལོ་རྒྱུས་གཉིས་ཟུང་འབྲེལ་གྱི་ཐོག་ནས་ངའི་བསམ་ཚུལ་དེ་ཞུ་གི་ཡོད། ད་དེ་ནི་ང་ཚོ་གི་ཅིག་བློ་ཕམ་དང་ངོ་གནོང་དགོས་ཡག་གི་གནས་ཚུལ་གཞན་དག་ཅིག་ལ། ད་ད་ལྟ་བོད་ཀྱི་སྐད་དང་བོད་ཀྱི་ཡི་གེ་གི་བདག་དབང་དེ་ཡང་ད་རྒྱ་གར་གྱི་ས་ཐོག་ནས་ཤོར་བཞིན་པའི་གི་གནད་དོན། འཕྲོག་བཞིན་པའི་གི་གནད་དོན། བརླག་བཞིན་པའི་གི་གནད་དོན་ཅིག་ཆགས་བསྡད་ཡོད་རེད། དེ་ང་ཚོས་ཧ་གོ་དགོས་ཀྱི་འདུག་ངས་དེ་ཅིག་ཞུ་གི་ཡོད། དེ་ཡང་ད་སྔོན་མ་དེ་བ་ལ་བོད་ཀྱི་དགོན་པ་གྲྭ་ཚང་དེ་འདྲ་ནས་ཡར་གསོ་སྐྱོང་བྱེད། ཁོ་རང་མི་རིགས་ཆ་བཞག་པ་ཡིན་ན་བོད་རིགས་གཙང་མ་ཡིན་བསྡད་པ། ད་དེང་སང་རྒྱ་གར་གྱི་གྲོས་ཚོགས་ཀྱི་འཐུས་མི་འཇམ་དབྱངས་རྣམ་རྒྱལ་ཚེ་རིང་ལགས་ཞུ་བ་དེ་གིས་བོད་ཀྱི་སྐད་ཡིག་ལ་བྷོ་ཊི་སྐད་ཡིག་ཟེར་བཏགས་བྱས་ནས། དེ་ནི་ད་གང་ལྟར་མིང་དེ་དང་པོ་ཁོ་རང་གིས་བཏགས་པ་ཡིན་གྱི་མ་རེད་དེ། གང་ལྟར་ད་བོད་ཀྱི་སྐད་ཡིག་དེ་ལ་བྷོ་ཊི་སྐད་ཡིག་གི་མིང་ཐོག་ནས། གང་ལྟར་རྒྱ་གར་གཞུང་གི་ངོས་འཛིན་ཡོང་ཡག་གི་ད་ཁོ་རང་གི་ལས་རིམ་ཅིག་སྤེལ་བསྡད་ཀྱི་འདུག་བ། ད་བོད་སྐད་ཀྱི་མིང་གི་ཐོག་ལ་བོད་ཀྱི་མིང་དེ་ཕར་གསུབ་བྱས་ནས། དེ་ནི་བྷོ་ཊི་ཟེར་ཡ་ཅིག་གི་ཐ་སྙད་ཅིག་གིས་བོད་ཀྱི་མིང་དེ་ཟ་བཞིན་པ་གི་གནད་དོན་ཅིག་ངས་ངོས་འཛིན་བྱེད་ཀྱི་ཡོད། ཡིན་ན་ལས་ང་ཚོ་གི་དེ་ཚོའི་གྲས་དེ་ལ་གང་ལྟར་ཁོ་རང་ཚོ་གི་བེད་སྤྱོད་གནང་བཞིན་པའི་གི་སྐད་དང་ཡི་གེ་དེ་བོད་ཀྱི་སྐད་དང་ཡི་གེ་ཡིན་པ། དེའི་འབྱུང་ཁུངས་དང་ལོ་རྒྱུས་ཆ་ཚང་བོད་ཀྱི་སྐད་དང་ཡི་གེ་ཡིན་པ་གི་གནས་བབ་དེ་དྲན་གསོ་བྱེད་བྱས་ནས། ཁོ་རང་ལ་དངོས་གནས་བྱས་ན་འབྲེལ་བ་ཡོད་མཁན་དེ་ཚོ་གིས་དེ་འདྲའི་གི་སྐད་ཡིག་དེ་རྒྱ་གར་གཞུང་གིས་ངོས་འཛིན་ཡོད་པ་ཅིག་གནང་གི་ཡོད་ན། དེའི་ནང་ལོགས་ལ་བོད་ཀྱི་མིང་དེ་འཁུར་ཐུབ་པ་ཅིག་དང་། དེ་བོད་ཀྱི་སྐད་དང་ཡི་གེ་ཡིན་པ་ཅིག་འཁུར་ཡག་ལ་འབད་བརྩོན་བྱེད་རོགས་ཅིག་ལབ་བྱས་ནས། ང་ཚོ་གིས་ཅིག་དེ་འདྲའི་གི་དཀར་ནག་གསེད་བཀྲོལ་མ་བྱས་པ་བྱས་བྱས་ནས། བོད་ཀྱི་སྐད་ཡིག་གི་ཐོག་ནས་བོད་ཀྱི་མིང་དེ་ཕར་གསུབ་བྱས་ནས་བྷོ་ཊིའི་མིང་ལ་ཡ་ཅིག་འཁྱེར་བྱས་ནས་འབད་བརྩོན་བྱས་བསྡད་མཁན་དེ་ལ། ད་ཁ་སང་དེ་རིང་རྒྱ་གར་ནང་ལོགས་ལ་བོད་པའི་སྤྱི་ཚོགས་ཀྱི་ལྷ་གསོལ་ཀླུ་གསོལ་བྱས་བྱས་ནས། དེ་ནས་བོད་ཀྱི་སྐད་ཡིག་དང་འབྲེལ་བའི་བོད་ཀྱི་མིང་ད་ནག་གསུབ་གཏོང་ཡ་དེ་ལ་རོགས་པ་བྱེད་ཀྱི་ཡོད་པ་འདྲ་བོ་གི་ཚོར་སྣང་ཅིག་ང་ལ་ཡོང་གི་འདུག་སྤྱིར་བཏང་གི་མི་སྒེར་དང་མི་རིགས་བྱེ་བྲག་པ་ག་འདྲ་ཅིག་ཡིན་པ་ཡིན་ན་ལས། མི་རིགས་བྱེ་བྲག་པ་དང་མི་སྒེར་དེ་དང་དེ་གིས་ཁོང་ཚོ་ལ་བོད་ཀྱི་སྐད་ཡིག་དེ་བེད་སྤྱོད་གཏོང་གི་ཡོད་པ། ཁོང་ཚོ་ལ་བོད་ཀྱི་སྐད་ཡིག་དེ་དགོས་མཁོ་ཡོད་པ་ཡིན་ན། ཁོང་ཚོ་གིས་བོད་ཀྱི་མིང་དེ་ཡང་དངོས་གནས་བྱས་ན་བེད་སྤྱོད་གཏོང་དགོས་ཡག་གི་འགན་འཁྲི་ཅིག་ཡོད་རེད། བཟང་སྤྱོད་ཀྱི་ཆ་ནས། ཡིན་ན་ལས་ད་གང་ལྟར་ཁོང་ཚོ་གིས་བོད་ཀྱི་སྐད་ཡིག་དེ་བེད་སྤྱོད་གཏོང་དགོས་པ། ཁོང་ཚོ་ལ་བོད་ཀྱི་སྐད་ཡིག་དགོས་པ་གང་ཞིག་ལ་བོད་ཀྱི་མིང་དེ་ཁོང་ཚོ་ལ་དགོས་ཀྱི་མེད་པ་དེ་ད་ཧ་ཅང་གི་ཧམ་པ་དང་། ངའི་ངོས་ནས་ངོ་ཚ་ཁྲེལ་མེད་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་འདྲ་རེད་དང་མ་རེད། ངའི་སྐད་ཆ་དེ་དྲང་པོ་དང་བདེན་པ་རེད་འདུག་དང་མི་འདུག་དེ་བརྙན་གཟིགས་མཁན་དང་བརྙན་ལྟ་མཁན་ཚོ། བརྙན་གསན་མཁན་ཚོ་གིས་བསམ་བློ་གཏོང་དགོས་ཡ་ཅིག་རེད། དེ་འདྲ་ཡིན་པའི་ཆ་ནས་ང་ཚོ་བོད་མི་རིགས་ཀྱི་སྐད་དང་ཡི་གེ་འདི་སྤྱི་ཚོགས་གཞན་དག་ཅིག་དང་སྡེ་ཁག་གཞན་དག་ཅིག་གིས་བེད་སྤྱོད་གཏོང་གི་ཡོད་ན། བོད་ཀྱི་མིང་དེ་ཡང་རང་སོར་གནས་དགོས་ཡག་གི་གསལ་བཤད་དང་ཞུ་གཏུག་དགོས་ཡག་དེ་ང་ཚོ་གི་འགན་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་གསལ་བཤད་དང་ཞུ་གཏུག་ཙམ་ཡང་མེད་པ་བྱས་ནས་དེ་དག་གི་རྗེས་ལ་ འབྲང་རྐྱང་བྱེད། དེ་ཚོ་ལ་རྒྱབ་སྐྱོར་བྱེད་རྐྱང་བྱེད་ཡ་དེ། ང་ཚོ་རང་ངོས་ནས་རང་ཚུགས་མེད་པའི་གི་ངོ་ཚ་ཅིག་དང་ཞན་ཆ་ཆེན་པོ་ཅིག་རེད། དཔེར་ན་རྒྱལ་སྤྱིའི་ཐོག་ལ་དབྱིན་ཇིའི་སྐད་ཡིག་དེ་ད་བེད་སྤྱོད་གཏོང་མཁན་མང་ཤོས་ཀྱི་སྐད་ཡིག་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་བེད་སྤྱོད་གཏོང་མཁན་ཚོ་གིས་ཨ་རི་གི་དབྱིན་ཇིའི་སྐད་ཡིག་དབྱིན་ཇི་གི་དབྱིན་ཇིའི་སྐད་ཡིག་ནིའུ་ཛི་ལན་གྱི་དབྱིན་ཇིའི་སྐད་ཡིག་རྒྱ་གར་གྱི་དབྱིན་ཇིའི་སྐད་ཡིག་ལབ་བྱས་ནས། རྒྱལ་ཁབ་དང་མི་རིགས་བྱེ་བྲག་པ་གི་དབྱིན་ཇིའི་གི་སྐད་ཡིག་དེ་བཀོལ་སྤྱོད་བྱེད་པའི་སྐབས་ལ། དབྱིན་ཇིའི་གི་མིང་དེ་ཡང་མཉམ་དུ་གང་ལྟར་བཀོལ་སྤྱོད་བྱེད་ཀྱི་ཡོད་རེད་མ་གཏོགས་པའི་དབྱིན་ཇིའི་མིང་དེ་ཕར་ནག་བསུབ་གཏོང་བྱས་ནས་བེད་སྤྱོད་གཏོང་གི་ཡོད་མ་རེད། ཨ་རིའི་ནང་ལོགས་ལ་ང་བསྡད་ས་གི་ལུང་པ་འདི་ཆ་བཞག་ན། ལུང་པ་འདི་གི་སྤྱི་སྐད་ཀྱི་བཟོ་འདྲ་བོ་དེ་ད་ལྟའི་ཆ་ལ་དབྱིན་ཇི་ཆགས་བསྡད་ཀྱི་ཡོད་རེད་དེ། དེ་གི་སྐད་ཡིག་དེ་ལ་ཨ་རི་གི་དབྱིན་ཇིའི་སྐད་ཡིག་ཟེར་ལབ་ཀྱི་ཡོད་རེད། ཁོ་སྤྱིར་བཏང་ནས་ག་རེ་ལབ་དགོས་རེད། ཨ་རི་གི་དབྱིན་ཇི་གི་སྐད་ཡིག་བེད་སྤྱོད་གཏོང་སྟངས་དང་། དབྱིན་ཇི་ཁོ་རང་གི་དབྱིན་ཇི་སྐད་ཡིག་བེད་སྤྱོད་གཏོང་སྟངས་ཀྱི་ཐོག་ལ་སྒྲ་གདངས་ཀྱི་ཐོག་ནས་དང་། ད་ཅིག་ཚིག་ད་དེ་འདྲ་མང་པོ་ཅིག་གི་ཁྱད་པར་ཡོད་པ་ཡིན་ན་ལས། ཨ་རི་བ་རང་གིས་ཡང་དབྱིན་ཇིའི་སྐད་དེ་བེད་སྤྱོད་གཏོང་བའི་སྐབས་ལ་ཨ་རིའི་དབྱིན་ཇིའི་སྐད་ཡིག་ཟེར་ལབ་ཀྱི་ཡོད་རེད་མ་གཏོགས། དབྱིན་ཇིའི་གི་ཐ་སྙད་དེ་རྦད་དེ་ནག་བསུབ་བཏང་གི་ཡོད་མ་རེད། ཡིན་ན་ལས་བོད་སྐད་བོད་ཡིག་བེད་སྤྱོད་གཏོང་མཁན་ཚོ་གིས་བོད་ཀྱི་སྐད་ཡིག་མ་ལབ་པ་བྱས་ནས་ད་འབོད་ཁྲིད་སྐད་ཡིག་ཟེར་ལབ་ཡོང་དུས། དེ་འདྲའི་ལབ་མཁན་དེ་ཚོ་གི་རིག་གནས་དེ་གི་བོད་ཀྱི་སྐད་དང་ཡི་གེ་གི་རིག་གནས་དེ་གི་འབྱུང་ཁུངས་ཀྱི་ལོ་རྒྱུས་ཀྱི་བདེན་དོན་ལ་བརྩི་བཀུར་མ་བྱས་པ་ཆགས་ཀྱི་ཡོད་རེད། བོད་སྐད་ཡིག་ལབ་ཡག་གི་ཚབ་ལ་འབོད་ཁྲིད་སྐད་ཡིག་ལབ་བྱས་ནས་བེད་སྤྱོད་གཏོང་ཡོང་དུས། ཕྱོགས་གཅིག་ནས་བོད་ལ་ཡག་པོ་བཟོ་གི་ཡོད་མདོག་མདོག་བོད་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་མདོག་མདོག་བྱེད་ཡ་དེ། དོན་གྱི་ཐོག་ལ་བོད་ལ་རྩིས་མེད་དང་མཐོང་ཆུང་བྱེད་ཕྱོགས་ཅིག་ཆགས་ཀྱི་ཡོད་རེད། བོད་པའི་སྐད་ཡིག་ལ་བོད་པའི་སྐད་ཡིག་མ་ལབ་པ་བྱས་ནས་འབོད་ཁྲིད་སྐད་ཡིག་ལབ་ཡོང་དུས། བྱེད་སྟངས་དེ་ཚོ་ང་ཚོ་ལ་གནས་དུས་ཚོད་རྩིས་ཀྱིས་ང་ཚོ་གི་ཁ་སྟབས་སྐྱོ་བོ་འདིའི་ཐོག་ལ་ཐུབ་ཚོད་གཏོང་བ་འདྲ་བོ་ཅིག་ང་འདྲ་བོ་ཅིག་ན་ཚོར་གྱི་འདུག་དེ་འདྲ་མ་ཚོར་བ་བྱེད་བྱས་ནས་ད་དུང་ཡང་དེ་ཚོ་ལ་རྒྱབ་སྐྱོར་བྱེད་རྐྱང་བྱེད། དེ་ཚོ་གི་རྗེས་ལ་འགྲོ་རྐྱང་བྱེད་བསྡད་ཡ་དེ། ང་ཚོ་གི་སྤྱི་ཚོགས་དེ་དང་ང་ཚོ་གི་མི་རིགས་དེ་ལ་རང་ཚུགས་མེད་པའི་གི་ཞན་ཆ་དང་ངོ་ཚ་ཆེན་པོ་ཅིག་ང་རང་གིས་ངོས་འཛིན་བྱེད་ཀྱི་ཡོད། ད་ལྟ་འཇམ་དབྱངས་རྣམ་རྒྱལ་ཚེ་རིང་ཞུ་ཡ་ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན་ལས། དང་པོ་རྒྱ་གར་གྱི་གྲོས་ཚོགས་འཐུས་མི་ལ་འོས་ཐོབ་བྱས་ནས་ཕལ་ཆེར་2019་ཡིན་ཡོང་དེ་བ། གང་ལྟར་ལོ་གསུམ་དང་བཞི་གི་ཡིན་ཡོང་དེ་བ་རེད། དེ་རིང་ནས་ཡར་བརྩིས་པའི། དེའི་སྐབས་ལ་ཁོ་རང་རྒྱ་གར་གྲོས་ཚོགས་ཀྱི་འོས་ཐོབ་ནས་རྒྱ་གར་གྲོས་ཚོགས་ནང་ལོགས་ལ་ཁོ་རང་གི་ཧ་ཅང་གི་སྙན་གྲགས་ལྡན་པའི་གི་གཏམ་བཤད་དེ་གནང་ཡོང་བའི་སྐབས་ལ། བོད་པ་གི་སྡོམ་པ་འཁྱེར་མཁན་ཅིག་དེ་ཡང་ལོ་རྒྱུས་ཀྱི་ཐོག་ནས་བོད་རིགས་གཙང་མ་ཡིན་བསྡད་རྒྱུ་གི་ན་གཞོན་ཅིག་གི་སྡིངས་ཆ་ཆེན་པོ་དེ་འདྲ་ཅིག་གི་ཐོག་ནས། འཛམ་བུ་གླིང་གི་ཐོག་ལ་མི་འབོར་ཆེ་ཤོས་དང་དམངས་གཙོ་དང་རང་དབང་ཆེ་ཤོས་ཀྱི་རྒྱལ་ཁབ་རླབས་ཆེན་དེ་འདྲ་ཅིག་གི་གྲོས་ཚོགས་ཀྱི་སྡིངས་ཆ་གི་ཐོག་ནས་གཏམ་བཤད་རྫིག་པོ་དེ་འདྲ་ཅིག་སྤེལ་ཡོང་བའི་སྐབས་ལ། ང་ཚོ་གངས་ཅན་པ་ཧ་ཅང་མང་པོ་གིས་དགའ་པོ་བྱེད་ཀྱི་ཡོད་རེད། ང་ཡང་སྐབས་དེ་དུས་དགའ་པོ་བྱེད་མཁན་དེའི་ནང་ནས་གཅིག་ཡིན། ཡིན་ན་ལས་ཁོང་གིས་ཁ་སང་དེ་རིང་བོད་ཀྱི་སྐད་ཡིག་ལ་བོད་ཀྱི་སྐད་ཡིག་མ་ལབ་པ་བྱེད་བྱས་ནས་འབོད་ཁྲིད་སྐད་ཡིག་ཟེར་ལབ་བྱས་ནས་ལས་རིམ་ཅིག་སྤེལ་གྱི་ཡོད་པ་དེ་ལ་ང་བློ་ཕམ་ཡོད། དེའི་ལས་རིམ་དེ་ལ་ངའི་ངོས་ནས་ངོས་ལེན་རྩ་བ་ཉིད་ནས་མེད། དེ་ཡང་ང་རང་ལུང་པ་ལ་ཡོད་མཁན་གྱི་བོད་པ་གཅིག་གིས་བོད་ཀྱི་རིག་གནས་ཀྱི་བདག་དབང་སྲུང་སྐྱོབ་བྱེད་སྟངས་ཅིག་ཡིན། བོད་ཀྱི་རིག་གནས་ཀྱི་བདག་དབང་སྲུང་སྐྱོབ་བྱེད་ཡག་གི་འགན་འཁྲི་འཁྱེར་སྟངས་ཅིག་ཡིན། ངའི་བརྙན་དེ་ཁོ་རང་ལ་འབྲེལ་བ་ཡོད་མཁན་ཚོ་གིས་བརྒྱུད་སྤྲོད་གནང་རོགས་གྱིས། ངས་དེ་རིང་བརྙན་ལམ་ནས་ཁོ་རང་ལ་འབོད་སྐུལ་ཞུ་གི་ཡོད། ཁོ་རང་གཙོས་པའི་གི་ལ་དྭགས་དང་ཁུ་ནུ་སྤི་ཏི་གི་སྤྱི་ཚོགས་དང་མི་སྡེ་དེ་ལོ་རྒྱུས་ཀྱི་ཐོག་ནས་བོད་ཀྱི་ཤ་ཁྲག་གཙང་མ་ཡིན་བསྡད་རྒྱུ་ཅིག་ཡིན་པ་ནང་བཞིན། ཁོ་རང་ཚོ་གིས་བོད་ལ་ཤ་ཚ། བརྩེ་བ། རྒྱབ་སྐྱོར་ཡོད་པ་དེ་ངས་ཡང་ཧ་གསལ་པོ་གོ་གི་ཡོད། དེ་ལ་ངས་ཁོ་རང་གཙོས་པའི་གི་བརྙན་དེ་བརྒྱུད་ནས་གང་ལྟར་མི་སྡེ་དེ་དང་སྤྱི་ཚོགས་དེ་ལ་བཀའ་དྲིན་ཆེ་ཞུ་གི་ཡོད། དེ་དང་མཉམ་དུ་ཁོ་རང་གི་བྷོ་ཊི་གི་སྐད་ཡིག་ངོས་འཛིན་ཡོང་ཡག་གི་ལས་རིམ་དེ་གི་ནང་ལོགས་ལ་བོད་ཀྱི་སྐད་ཡིག་ལབ་བྱས་ནས་དེའི་ཐ་སྙད་དེ་ངེས་པར་དུ་བེད་སྤྱོད་གཏོང་རོགས་གྱིས་ལབ་བྱས་ནས་ངས་བརྙན་ལམ་ནས་འབོད་སྐུལ་ཞུ་གི་ཡོད་ཁོ་རང་ལ། དེ་འདྲ་ཡིན་པའི་ཆ་ནས་ཁོང་དང་འབྲེལ་ཡོད་ཚོ་གིས་བརྙན་དེ་ཁོང་ལ་ བརྒྱུད་རོགས་གྱིས་གནང་རོགས་གྱིས་དེ་ཞུ་གི་ཡོད་ངས། ད་རེ་གཅིག་གིས་དེ་འདྲས་ལབ་སྲིད་པ་རེད་བསམ་སྲིད་པ་རེད། སྤྱིར་བཏང་ནས་འབོད་སྒྲ་ལབ་ཡ་དེ་བོད་ཀྱི་བརྡ་ཆད། བོད་ལ་གོ་བ་གི་བརྡ་ཆད་དང་ཐ་སྙད་ཅིག་ཡིན་པའི་རྒྱུ་མཚན་གྱིས། ཨ་ནི་བོད་ཀྱི་སྐད་ཡིག་དེ་ལ་བྷོ་ཊི་གི་ལེང་གོ་ཇི་ལབ་ན་འགྲིག་གི་རེད་བ། དེ་འདྲ་གི་བསམ་བློ་གཏོང་སྲིད་པ་རེད། དེ་འདྲ་ལབ་སྲིད་པ་རེད། དེ་འདྲ་གི་འབོད་སྒྲ་དང་བོད་དོན་དག་གཅིག་པ་ཡིན་པ་ཁས་ལེན་བྱེད་ཀྱི་ཡོད་ན། བོད་སྐད་དང་བོད་ཡིག་ཅེས་པའི་ཡོངས་གྲགས་ཀྱི་བརྡ་ཆད་དང་ཐ་སྙད་ཅིག་ཡོད་བཞིན་དུ། དེ་བེད་སྤྱོད་མ་གཏོང་བ་བྱེད་བྱས་ནས་དེའི་ཚབ་ལ། དེའི་ཐོག་ལ། དེའི་གོ་ས་ལ་བྷོ་ཊི་སྐད་ཡིག་ཟེར་ཡ་ཅིག་བེད་སྤྱོད་ག་རེ་བྱས་ནས་བཏང་གི་ཡོད་རེད། དེ་ག་རེའི་ཆེད་དུ་རེད། དེ་གནད་དོན་ཅིག་མ་རེད་པས། ངས་དེ་དྲི་བ་འབུལ་གྱི་ཡོད། སྤྱིར་བཏང་ནས་རྒྱལ་ཁབ་དང་མི་རིགས་བཅས་ཀྱི་ངོས་ནས། མངའ་ཁོངས་དང་རིག་གནས་ཀྱི་བདག་དབང་གི་བརྡ་ཆད་དང་ཐ་སྙད་རེ་རེ་ནས་བརླག་འགྲོ་བའི་སྐབས་ལ། བརྡ་ཆད་རེ་རེ་ནས་གཞན་དག་ཅིག་གིས་འཕྲོག་འགྲོ་བའི་སྐབས་ལ། ད་ཡོད་ཚད་ག་ལེར་བརླག་འགྲོ་གི་རེད། ཡོད་ཚད་ག་ལེར་ཤི་འགྲོ་གི་རེད། ཡོད་ཚད་ག་ལེར་གཞན་དག་ཅིག་ལ་ཤོར་འགྲོ་གི་རེད། དེ་རྒྱལ་ཁབ་ཅིག་དང་མི་རིགས་ཀྱི་ཤི་སྟངས་རེད། རྒྱལ་ཁབ་ཅིག་དང་མི་རིགས་ཀྱི་ཤོར་སྟངས་རེད། རྒྱལ་ཁབ་ཅིག་དང་མི་རིགས་ཀྱི་རྩ་མེད་འགྲོ་སྟངས་རེད། དེ་ང་ཚོ་བོད་པ་ཚོ་གིས་ཧ་གོ་དགོས་རེད། ལྷག་པར་དུ་བོད་པའི་ན་གཞོན་ཚོ། བོད་ཀྱི་ཤེས་ཡོན་པ་ཡིན་ཟེར་མཁན་ཚོ། ད་ང་ཚོ་འཐོམ་བསྡད་པ་ཡིན་ན་འདི་འདྲ་བྱས་ནས། ང་ཚོ་གི་ཕྱོགས་རེ་རེ་ནས། ཆ་ཤས་རེ་རེ་ནས། ཕྱི་དང་ནང་ཚང་མ་ནས་ང་ཚོ་ལ་འབུར་འཇོམས་གཏོང་ནས་ང་ཚོ་རྩ་མེད་འགྲོ་གི་འདུག་རྩ་མེད་བཟོ་གི་འདུག་ངས་དེ་ཞུ་གི་ཡོད། རྣམ་དཔྱོད་དང་ཀླད་ལ་རྒྱ་ཡོད་པའི་གི་མི་རིགས་གཅིག་དང་། རང་ཚུགས་ལྡན་པའི་གི་སྐྱེས་བུ་སྒེར་པ་ཅིག་ཡིན་ན། རིག་གནས་ཀྱི་མིང་བརྡ་དང་རིག་གནས་ཀྱི་བདག་དབང་ལ་ཧ་ཅང་གི་མཐོང་ཆེན་པོ་བྱེད་ཀྱི་ཡོད་པ་དེ། ཀླད་པ་ལྗང་ཁུ་གི་སྐད་ཆ་མ་རེད། ལྟ་བ་མཁྲེགས་འཛིན་གྱི་སྐད་ཆ་མ་རེད། དེ་མ་ཡིན་པ་དེ་ད་ལོ་2023གྱི་ཟླ་ལོག་ལོ་སར། ཡང་མིན་ན་ལུ་ནར་ནིའུ་ཡི་ཡར་གྱི་བརྡ་ཆད་དང་བདག་དབང་དེའི་འབྱུང་ཁུངས་ཀྱི་སྐོར་ལ། འཛམ་གླིང་འདིའི་ཐོག་ལ་དེང་དུས་ཀྱི་ཤེས་ཡོན་ཚད་མཐོན་པོ་ཡོད་མཁན་གྱི་ཤེས་ལྡན་པ་དེ་ཚོ་གིས་ལུ་ནར་ནིའུ་ཡི་ཡར་གྱི་བརྡ་ཆད་དང་བདག་དབང་གི་སྐོར་ལ་རྩོད་གླེང་ཆེན་པོ་བྱས་ཡོད་པ་དེ་ནི་ང་ཚོ་བོད་པ་ཚོ་ལ་གོ་བརྡ་ཅིག་འཕྲོད་དགོས་ཀྱི་རེད། ངས་དེ་ཞུ་གི་ཡོད། དཔེ་ཆ་བཞག་པ་ཡིན་ན། ད་ལོ་གི་ལུ་ནར་ནིའུ་ཡི་ཡར་ཡང་མིན་ན་ཟླ་ལོག་ལོ་སར་གྱི་བདག་དབང་གི་སྐོར་ལ། འཛམ་བུ་གླིང་གི་ད་རྐང་རྩེད་སྤོ་ལོ་གི་རྒྱལ་པོ་ལ་ངོས་འཛིན་བྱེད་ཆོག་རྩེད་འགྲན་པ་གྲགས་ཅན་རོ་ནལ་ཌོ་གིས་ད་ལོའི་ལུ་ནར་ནིའུ་ཡི་ཡར་ལ་ཟླ་ལོག་ལོ་སར་ལ། ཁོ་རང་གི་སྤྱི་ཚོགས་དྲ་ལམ་ལ་རྒྱ་མིའི་ལོ་སར་ལ་རྟེན་འབྲེལ་ཞུ་ལབ་ཡག་གི་ཤིས་ཚིག་ཅིག་སྒྲོན་པའི་སྐབས་ལ། ཀོ་རི་ཡ་གི་བརྒྱུད་ལམ་ཁག་གཙོས་པའི་གི་སྤྱི་ཚོགས་དྲ་ལམ་ཁག་ལ། རོ་ནལ་ཌོ་གིས་ལུ་ནར་ནིའུ་ཡི་ཡར་ལ་རྒྱ་མིའི་ལོ་སར་ལབ་པ་དེ་ལ་ངོ་རྒོལ་བྱེད་བྱས་ནས། ཁོ་རང་ལ་དགའ་མོས་བྱེད་མཁན་གྱི་ཀོ་རི་ཡན་དང་ཝེ་ཏི་ནམ་དང་ཧྥི་ལི་པིན་དང་དེ་ལ་སོགས་པའི་ཤར་ཕྱོགས་པ་ཧ་ཅང་མང་པོ་གིས། ཁོ་རང་གི་ཟླ་ལོག་ལོ་སར་ལ་རྒྱ་མིའི་ལོ་སར་ལབ་པ་དེ་ལ་ངོ་རྒོལ་བྱེད་བྱས་ནས། མ་འོངས་པ་ཁོ་རང་གི་ཟླ་ལོག་ལོ་སར་རྒྱ་མིའི་ལོ་སར་གྱི་ཚབ་ལ་ངེས་པར་དུ་ལུ་ནར་ནིའུ་ཡི་ཡར་ཟླ་ལོག་ལོ་སར་ལབ་དགོས་ཀྱི་ཡོད་ལབ་བྱས་ནས། ཟླ་ལོག་ལོ་སར་ལ་རྟེན་འབྲེལ་ཞུ་སྟངས་ཀྱི་ཐད་ནས། ཟླ་ལོག་ལོ་སར་འམ་ཡང་མིན་ན་ལུ་ནར་ནིའུ་ཡི་ཡར་གྱི་བདག་དབང་གི་སྐོར་ལ། དུས་རབས་21པ་གི་ཤེས་ལྡན་མི་སྣ་ཚོ་གིས་རྩོད་གླེང་བྱས་ཡོད་རེད། སྤྱི་ཚོགས་དྲ་ལམ་གྱི་ཐོག་ལ། དེ་ག་ནང་བཞིན་ད་ལོ་གི་ཟླ་ལོག་ལོ་སར་གྱི་བདག་དབང་གི་ཐོག་ལ། དེ་ནས་ཀོ་རི་ཡན་དང་ཐེ་ཝན་པ་དང་ཧོང་ཀོང་བ་དང་འཇར་པན་བ་དེ་ཚོ་གིས། ལོ་སར་དེ་རྒྱ་མིའི་ལོ་སར་མ་ཡིན་པ། ལོ་སར་དེ་ལ་ཟླ་ལོག་ལོ་སར་ལབ་གི་ཡོད་བ། ཟླ་ལོག་ལོ་སར་དེ་ལ། རོལ་མཁན་རྒྱ་མི་ཙམ་མ་ཡིན་པ་ཤར་ཕྱོགས་པ་ཧ་ཅང་མང་པོ་གིས་ཟླ་ལོག་ལོ་སར་དེ་ལ་སྲུང་བརྩི་བྱེད་ཀྱི་ཡོད་བ་གི་རྩོད་གླེང་ཤུགས་ཆེན་པོ་བྱེད་བྱས་ནས། ལུ་ནར་ནིའུ་ཡི་ཡར་གྱི་བདག་དབང་གི་ཐོག་ལ། རྩོད་གླེང་དང་སྲུང་སྐྱོབ་དང་གསལ་སྟོན་བྱས་ཡོད་རེད། དེ་ང་ཚོ་གིས་ཧ་གོ་དགོས་ཀྱི་ཡོད་རེད། སྤྱིར་བཏང་འདས་པའི་གི་ལོ་རྒྱུས་ཀྱི་ནང་ལོགས་ལ་རྒྱ་མི་གིས་ང་ཚོ་བོད་ཟ་བའི་སྐབས་ལ་བོད་ཀྱི་རིག་གནས་ཀྱི་ཆ་ཤས་རེ་རེ་ནས་རྒྱ་ནག་ནས་བྱུང་བ་གི་ལོ་རྒྱུས་འཁྱོག་བཤད་བྱེད་བྱས་ནས་བོད་དེ་མཐའ་མ་དེ་ལ་བཙན་འཛུལ་བྱས་པ་རེད། དེ་ག་ནང་བཞིན་རྒྱ་ནག་གིས་ལོ་དང་ཟླ་བ་མང་པོ་ལ་ཤར་ཕྱོགས་ཀྱི་རིག་གནས་མང་པོ་ཅིག་རྒྱ་ནག་གི་ཡིན་པ་གི་ཧམ་བཤད་བྱེད་ཀྱི་ཡོད་རེད། དཔེ་ཆ་བཞག་པ་ཡིན་ན། ད་ད་ལྟ་ཚལ་སྙོལ་མ་ཀིམ་ཆི་ལབ་ཀྱི་འདུག་ཨ། དེ་གི་བདག་དབང་གི་ཐོག་ལ་བསམ་བློ་གཏོང་བ་ཡིན་ན་ལས་རྒྱ་ནག་གི་ལོ་མང་པོའི་གོང་ནས་ཀིམ་ཆི་དེ་རྒྱ་ནག་གི་ཐོན་རྫས་ཡིན་པ། རྒྱ་ནག་གི་རིག་གནས་ཅིག་ཡིན་པ་གི་དེ་འདྲ་གི་ཧམ་བཤད་དང་འཁྱོག་བརྗོད་བྱས་པའི་གི་གནད་དོན་གི་ཐོག་ལ་ཀོ་རི་ཡན་གི་རིག་གནས་ཅན་མང་པོ་གིས་དེའི་ཐོག་ལ་རྩོད་ལེན་བྱེད་ཀྱི་ནས། ཟ་མ་དེ་ཐོན་རྫས་དེ་ཀོ་རི་ཡ་གི་ཐོན་རྫས་དང་རིག་གནས་ཅིག་ཡིན་པ་གི་རྩོད་ལེན་བྱས་ཡོད་རེད། དེ་འདྲའི་གི་མི་རིགས་དང་སྤྱི་ཚོགས་དེ་ཚོ་ལ་སོ་སོའི་མི་རིགས་ཀྱི་ཐོན་ཁུངས་དང་བདག་དབང་ལ་གཅེས་སེམས་དང་ལ་ཞེན་ཆེན་པོ་ཡོད་པའི་རྒྱུ་མཚན་གྱིས། ཁོང་ཚོ་ལ་ད་ལྟ་རང་བདག་གི་རྒྱལ་ཁབ་ཡོད་རེད། ཁོང་ཚོ་ཡར་ཐོན་གྱི་གནས་བབ་ལ་བསྡད་ཡོད་རེད། ད་ལྟ་ང་ཚོ་རང་གི་རྒྱལ་ཁབ་དང་རིག་གནས་ཀྱི་བདག་དབང་དེ་སོ་སོ་གི་ཁེ་ཕན་ཉི་ཚེ་བ་གི་དོན་དུ་གཡོ་ཚོང་བཟོ་ཡ་ལ་ངོ་ཚ་མེད་པ། རང་གི་མི་རིགས་ཀྱི་རིག་གནས་དང་དེའི་བདག་དབང་སྲུང་སྐྱོབ་བྱེད་ཡ་གི་གོ་རྟོགས་མེད་པ། དེ་འདྲའི་གི་ད་གང་ལྟར་ང་ཚོའི་ཞན་ཆ་མང་པོ་ཅིག་ལ་བརྟེན་བྱས་ནས་ང་ཚོ་གི་རྒྱལ་ཁབ་ཤོར་ཡོད་རེད། ད་ལྟ་ཡང་དུས་རབས་21པའི་ནང་ལོགས་ལ་ང་ཚོ་འཛམ་བུ་གླིང་གི་ལུང་པ་ལ་གང་ལྟར་ང་ཚོ་རྒྱལ་ཁབ་ཤོར་བའི་གི་འཁྱམ་པོ་བ་ཆོས་ཀྱི་བྱེད་བྱས་ནས་ད་བདག་དབང་མེད་པའི་བྲན་གཡོག་གི་གནས་བབ་ལ་ང་ཚོ་ལྷག་བསྡད་ཡོད་རེད། ག་ས་གི་ང་ཚོ་ཐབས་སྐྱོ་བོ་རེད་དམ་མ་རེད། དེ་ཧ་གོ་དགོས་ཀྱི་རེད། ཡར་ཐོན་ཅན་གྱི་མི་རིགས་ཚོ་གིས་རང་གི་རྒྱལ་ཁབ་དང་རིག་གནས་ཀྱི་བདག་དབང་ཕྱོགས་རེ་རེ་ནས་རང་ཉིད་ཀྱི་ཡིན་པ་གི་རྩོད་ལེན་ཁུངས་སྐྱེལ་བྱེད་ཀྱི་ནས། རང་ལ་དབང་བའི་བདག་དབང་དང་རིག་གནས་དེ་སྤོབས་པ་གི་ཐོག་ནས་གཅེས་ཉར་གྱིས་སྲུང་སྐྱོབ་བྱེད་ཀྱི་ཡོད་རེད། ཡིན་ན་ང་ཚོ་བོད་པ་གི་བཙན་བྱོལ་སྤྱི་ཚོགས་ཀྱི་ལོ་རྒྱུས་གཅིག་པུ་ལ་བལྟས་པ་ཡིན་ན། བོད་རང་བཙན་གྱི་ལོ་རྒྱུས་གཙང་མ་ཡོད་མ་རེད་ལབ་པ་རེད་ང་ཚོ་གིས། བོད་ཀྱི་སྲིད་དོན་རྒྱལ་རབས་དེ་ཁུངས་ལྡན་མ་རེད་ང་ཚོས་ལབ་པ་རེད། དེ་ནས་སྔོན་མ་ཆོལ་ཁ་གསུམ་དེ་དགའ་ལྡན་ཕོ་བྲང་གི་མངའ་ཁོངས་ལ་སླེབས་མྱོང་ཡོད་མ་རེད་ལབ་པ་རེད་ང་ཚོ་གིས། ད་ཉེ་བའི་ཆ་ལ་ང་ཚོའི་སྲིད་སྐྱོང་གི་ཞབས་བཀྱག་སྒང་ལ་བསྡད་མཁན་གྱི་གང་ཟག་དེ་གིས་བོད་དེ་ད་ལྟ་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད་ཟེར་ལབ་པ་རེད། དེ་ལ་སོགས་པའི་གི་བོད་ཀྱི་བདག་དབང་ལ་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་རང་གི་བོད་པ་རང་གི་ནག་ཐིག་ཕབ་ཀྱི་ནས་རང་མགོ་བརླག་ཚོང་དང་རྒྱལ་ཚོང་བ་གི་ནག་ཉེས་ངོ་ཚ་མེད་པ་བསགས་ཡོད་རེད་དེ། ད་དུང་ཡང་དེ་འདྲ་གི་ནག་ཉེས་བསགས་བསྡད་མཁན་དེ་ཚོ་ང་ཚོ་གི་གོང་ལ་ཡར་བསྐོར་བྱས་ནས་མགོ་རུལ་བ་རྣ་བས་མ་ཚོར་བའི་ཚད་ལ་བསྡད་བྱས་ནས་མི་དེ་ཚོའི་གྲས་དེ་སྲིད་སྐྱོང་ཞབས་བཀྱག་སྒང་ལ་བསྡད་ཡོད་རེད་ད་ལྟ། གོང་གི་རྒྱལ་ཚོང་བ་གི་སྐད་ཆ་དེ་ཚོ་དང་པོ་བཤད་མཁན་ང་ཚོ་གི་མཐོ་རིམ་མི་སྣ་ཚོ་རེད། ཁོང་ཚོ་གིས་རྒྱ་ནག་ལ་གྲོགས་པོ་བཟོ་ཡག་གི་ཆེད་དང་སོ་སོ་སྒེར་གྱི་ཁེ་ཕན་དང་མིང་གྲགས་ཀྱི་ཆེད་དུ་བོད་ཀྱི་བདག་དབང་ལ་དེ་འདྲ་གི་ནག་ཐིག་ཕབ་ཡོད་རེད། བོད་ཀྱི་བདག་དབང་དེ་འདྲ་བྱས་ནས་གཡོ་ཚོང་བྱས་ཡོད་རེད། མི་མང་གི་ནང་ལོགས་ནས་ཁོང་ཚོ་གི་ནག་ཉེས་ལ་མཛུབ་མོ་བཙུགས་ཡ་ཕར་བཞག་བྱས་ནས་ད་དུང་ཡང་དེ་ཚོ་གི་སྐད་ཆ་དེ་ཚོ་རྗེས་ཟློས་བྱས་བྱས་ནས་བོད་དེ་ནག་སུབ་གཏོང་བསྡད་ཀྱི་ཡོད་རེད། དངོས་གནས་ཀྱི་དངོས་ཡོད་གནས་ཚུལ་དེ་ཚོ་ལ་བསམ་པའི་སྐབས་ལ་བོད་དེ་དངོས་གནས་ཀྱི་ལས་ངན་པ་ཅིག་རེད་བསམ་ཡག་གི་བསམ་བློ་མང་པོ་འཁོར་མྱོང་ང་འདྲ་བོ་བྱས་ན། ད་དེ་རིང་ཁ་སང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་བོད་བཙན་པོ་གི་གདུང་རྒྱུད་རྩོད་མེད་ཡོངས་གྲགས་ཡིན་པའི་ལོ་རྒྱུས་དེ་ཡང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཤོག་ཁག་དཔུང་སྒྲིག་གི་ནང་ལོགས་ལ་དེ་མར་བྲུས་བྱས་ནས་རྩོད་མེད་ཡོངས་གྲགས་ཡིན་པའི་བོད་བཙན་པོའི་གདུང་རྒྱུད་དེ་ཡང་རྩོད་གཞི་ཅན་ཅིག་ལ་བཟོ་ཡག་གི་འབད་བརྩོན་བྱེད་ཀྱི་འདུག་བ། བོད་རང་བཙན་ཤོར་ནས་རྒྱ་ནག་གིས་བོད་ཀྱི་ལོ་རྒྱུས་ལ་ཕྱོགས་ཚང་མ་ནས་འཁྱོག་བརྗོད་བྱེད་པའི་གི་དུས་ངན་འདི་འདྲ་ཅིག་གི་སྐབས་ལ། བོད་པ་ཅིག་གིས་བོད་བཙན་པོའི་གདུང་རྒྱུད་ལ་རྩོད་གཞི་དེ་འདྲ་ཅིག་སློང་ཡ་དེ། བོད་པ་ཅིག་གི་ངོས་ནས་རྩ་བ་ཉིད་ནས་སྒྲུབ་མི་རུང་བ་གི་བྱ་ངན་ཅིག་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱི་གནད་དོན་གྱི་ཐོག་ལ་རྒྱབ་སྐྱོར་བཟོ་མཁན་ཚོ་ཡིན་པ་ཡིན་ན་ལས། ཁྱེད་ཚོ་གི་རྒྱབ་སྐྱོར་གྱི་རྣམ་འགྱུར་དེ་བོད་ལ་བློ་དཀར་ནས་བཟོ་གི་ཡོད་པ་ཅིག་ཤོག་ཁག་དཔུང་སྒྲིག་གི་ཆེད་དུ་མིན་པ་ཅིག་ལ་ངས་རེ་བ་བྱེད་ཀྱི་ཡོད། དེ་ལབ་དགོས་ཀྱི་རྒྱུ་མཚན་དེ་ག་རེ་བྱས་ནས་ཡིན་ལབ་ན། ཁྱེད་རང་ཚོ་གི་རྩོམ་ཡིན་ན་འདྲ་གཏམ་བཤད་ཡིན་ན་འདྲ་དྲང་པོ་ཡིན་དང་མིན། བོད་སྤྱི་ལ་བསམ་བློ་གཏོང་ནས་བཤད་ཀྱི་ཡོད་དམ་མེད། བྲི་གི་ཡོད་དམ་མེད། དེ་རང་གིས་རང་ལ་ཞུ་དག་དགོས་ཡ་ཅིག་རང་གིས་རང་ལ་ཞུ་དག་ཕུལ་བ་ཅིག་དང་། བོད་དང་ལས་རྒྱུ་འབྲས་ལ་དཔང་པོ་ཕུལ་བ་ཅིག་དགོས་ཀྱི་རེད། དེ་ལབ་དགོས་ཀྱི་རྒྱུ་མཚན་དེ་ག་རེ་བྱས་རེད་ལབ་ན། བོད་མི་རྒྱལ་གཅེས་པ་དང་བོད་སྤྱི་ལ་དགོས་ཕན་ཆེ་བའི་གི་མི་སྣ་ལ། བོད་རང་བཙན་ལབ་པ་དེ་ནག་ཉེས་རེད་ལབ་བྱས་ནས། དེ་འདྲ་གི་ན་བོད་རང་བཙན་ལབ་པ་དེ་ནག་ཉེས་ལ་ངོས་བཟུང་བྱས་ནས། རྒྱལ་ཚོང་པ་ཚོ་གིས་བོད་པའི་རྒྱལ་གཅེས་མི་སྣ་ལ་མ་ཉེས་ཁ་གཡོག་དང་སྡང་ཟུག་ཟུར་འབུད་བྱས་པ་དེ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་དང་པོ་མ་རེད། དེ་ཡང་ང་ཚོ་ཚང་མ་གིས་ཁས་ལེན་བྱེད་ཕོད་དགོས་ཀྱི་རེད། ཉེ་བའི་ལོ་ཁ་ཤས་ཀྱི་སྔོན་ལ། སྤྱི་འཐུས་ཞིང་གཤེགས་སྐུ་ངོ་ཀརྨ་ཆོས་འཕེལ་ལགས་དང་། མཁས་དབང་འཇམ་དབྱངས་ནོར་བུ་ལགས་དང་། ང་དོན་གྲུབ་ལྷ་དར་ལ་སོགས་པ་ལ། རྒྱལ་བ་རིན་པོ་ཆེ་ཐུགས་ཕམ་བཟོ་མཁན་རེད་ལབ་བྱས་ནས། རྒྱལ་བ་རིན་པོ་ཆེ་བཀའ་དགོངས་ལ་མི་བརྩི་གི་རེད་ལབ་བྱས་ནས། ཐ་ན་རྒྱལ་བ་རིན་པོ་ཆེ་གི་མཚན་དང་། རྒྱལ་བ་རིན་པོ་ཆེ་གི་དགུང་ལོ་ཡན་ཆོད་ཉུང་འཕྲི་བྱས་བྱས་ནས། བོད་མི་རྒྱལ་ཞེན་གྱི་ང་ཚོ་ཁ་ཅིག་ལ་ལོ་དང་ཟླ་བ་མཐུད་བྱས་ནས་བཙན་བྱོལ་སྤྱི་ཚོགས་ཀྱི་འཐབ་རྩོད་དང་ཟུར་འབུད་བྱས་ཡོད་པ། ཡིན་ན་ལས་རྒྱལ་སྤྱིའི་མི་སྣ་ང་ཚོའི་གྲས་དེ་ཤོག་ཁག་འཛིན་མཁན་མ་ཡིན་པ་དང་། ཤོག་ཁག་དཔུང་སྒྲིག་ལ་འབྲེལ་བ་མེད་པའི་རྒྱུ་མཚན་གྱིས། གནོན་ཤུགས་དང་དཀའ་ངལ་ཡོད་ཚད་ང་རང་ཚོ་མི་སྒེར་གྱིས་གདོང་ལེན་བྱེད་བྱས་ནས། གནས་བབ་དེ་འདྲ་གི་འོག་ནས་སྐུ་ངོ་ཀརྨ་ཆོས་འཕེལ་ལགས་ཐུགས་ཕམ་གྱི་ཁྲོད་ནས་བློ་ཕམ་པོ་གི་ངང་ནས་སྐུ་ཚེ་མ་བརྟན་པ་ཆགས་ཡོད་པ། དེ་ཡང་བཙན་བྱོལ་སྤྱི་ཚོགས་ཀྱིས་ཁས་ལེན་བྱེད་ཕོད་དགོས་ཀྱི་རེད། བཙན་བྱོལ་བོད་མིའི་སྤྱི་ཚོགས་སྤྱི་དང་ལྷག་པར་དུ་འབྲེལ་ཡོད་མཐོ་རིམ་མི་སྣ་དང་འབྲེལ་ཡོད་སྡེ་ཁག་ཚོ་གིས་གནད་དོན་དེ་ཚོ་གི་སྐོར་ལ། དེ་འདྲ་གི་ང་ཚོ་ལ་དཀར་ནག་གོ་ལྡོག་དང་མ་ཉེས་ཁ་གཡོག་བཟོས་པའི་གནད་དོན་གྱི་ཐད་ལ་ཁྱེད་རང་ཚོ་གིས་ད་དུང་ཡང་ང་ཚོ་འདས་སོང་སུ་ལ་ཡང་དག་སེལ་ཙམ་ཡང་བྱས་མེད་པ། སྤྱི་ཚོགས་ཀྱི་ངོས་ནས་ཡིན་པ་ཡིན་ན་ལས་གནད་དོན་དེ་ཚོ་ལ་བདའ་འདེད་གསལ་བཀྲོལ་བྱས་ཡོད་མ་རེད། དེ་ཚོ་ཡང་ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ལོ་རྒྱུས་ནང་ལོགས་ལ་གསུབ་མི་ཐུབ་པའི་བྱུང་བ་ཅིག་རེད། ལོ་རྒྱུས་ཅིག་རེད། དེ་ཚོ་མི་ཡི་སེམས་པ་གིས་བརྗེད་ཕོད་ཀྱི་ཡོད་པ་ཡིན་ན་ལས། མི་ཡི་སེམས་པ་གིས་བརྗེད་ཐུབ་ཀྱི་ཡོད་པ་ཡིན་ན་ལས། ལོ་རྒྱུས་ཀྱིས་བརྗེད་ཀྱི་མ་རེད། དུས་གཏན་དུ་བོད་རང་བཙན་སླར་གསོ་གི་བྱུང་རབས་དང་བོད་མིའི་དམངས་གཙོ་གི་ལོ་རྒྱུས་ནང་ལོགས་ལ་གནད་དོན་དེ་ཚོ་གནས་དགོས་ཀྱི་རེད། ངེས་པར་དུ་གནས་ཀྱི་རེད། དེ་གནས་ཐུབ་པ་ཅིག་ཏན་ཏན་བཟོ་གི་རེད། ངས་དེ་རིང་གི་བརྙན་འདིའི་ནང་ལོགས་ལ་དེའི་ཟུར་ཙམ་གླེང་དགོས་པ་དེ་ཡང་། གནད་དོན་དེ་གི་ཆ་ཤས་ཅིག་ཆེད་དུ་གླེང་གི་ཡོད། ང་ཚོ་གི་རྒྱལ་ཁབ་དགྲ་ཡི་ལག་པ་ལ་ཚུད་པ་ཡིན་ན་ལས། ང་ཚོ་ལ་ད་དུང་ཡང་བོད་བཙན་པོ་གི་གདུང་རྒྱུད་ཅིག་ཡོད་པ་དང་། བོད་བཙན་པོ་གི་གདུང་རྒྱུད་དེ་ཡང་ཡོད་པ་ཙམ་མ་ཡིན་པར། དགྲ་གཉེན་ངོ་ཤེས་མཁན། ཤེས་ཡོན་དང་འཇོན་ཐང་བློ་སྟོབས་གང་ཐད་ནས་དགྲ་བོ་ལ་ཁ་གཏད་བཅག་ཕོད་མཁན་གྱི་བོད་བཙན་པོའི་གདུང་རྒྱུད་ཅིག་ཡོད་པ་དེ། དངོས་གནས་བྱས་ན་ང་ཚོ་གི་དགའ་སྤོབས་འོས་པ་དང་གཅེས་སྤྲས་དགོས་ཡག་གི་གནད་དོན་ཅིག་རེད་མ་གཏོགས། དེ་བོད་པ་ནང་ཁུལ་ནང་འཛིང་གི་ཤོག་ཁག་ནང་ལོགས་ལ་མར་དྲུད་བྱས་ནས། སྡང་ཟུག་དང་ཟུར་འབུད་བཟོ་ཐབས་བྱེད་ཡ་དེ། སྤྱི་ཡི་འགན་ཁུར་དང་སྒེར་གྱི་ལ་རྒྱ་གཉིས་ཐད་ནས་གྱོང་དང་ངོ་ཚ་རེད། འདིའི་གནད་དོན་གྱི་ཐད་ལ་བཤད་དགོས་ན་ཧ་ལས་པའི་གི་བཤད་རྒྱུ་མང་པོ་འདུག་བསམ་བློ་ལ་མང་པོ་འཁོར་གྱི་འདུག་ཡིན་ན་ལས་ད་ཁོང་འདྲ་བོ་མཐོ་རིམ་མི་སྣ་གཅིག་ལ་ངོ་ཐོག་བཤད་ཡ་དེ་ང་དབྱིངས་དང་འདོད་པ་རྩ་བ་ཉིད་ནས་མེད་པའི་ཆ་ནས། ངས་དེ་རིང་སྐད་ཆ་མང་པོ་བཤད་ཀྱི་མེད། གོང་དུ་གླེང་བའི་གི་གནད་དོན་དེ་ཚོ་ནི་ང་ཚོ་རང་དབང་ལུང་པ་ལ་ཡོད་པ་ཡིན་ན་ལས། ང་ཚོ་གི་བོད་བཙན་པོའི་གདུང་རྒྱུད་དང་། བོད་ཀྱི་སྐད་ཀྱི་བདག་དབང་ཙམ་ཡང་སྲུང་སྐྱོབ་མ་ཐོབ་པ། འདི་འདྲའི་གི་ནག་ནོག་དང་མིང་ཙམ་ཡང་མེད་པ་བཟོ་ཡོང་བའི་སྐབས་ལ། ང་ཚོ་གི་སྲུང་སྐྱོབ་གདོང་ལེན་མ་བྱས་པ་ཡིན་ན། ལོ་རྒྱུས་ནང་ལོགས་ལ་ང་ཚོ་བཙན་བྱོལ་བོད་མིའི་ནག་ཉེས་ཅིག་མང་རུ་འགྲོ་གི་ཡོད་རེད། དེ་ཧ་གོ་དགོས་ཀྱི་རེད། དེ་རིང་ངས་དེ་འདྲ་གི་གནད་དོན་བྱེ་བྲག་པ་གི་ཐོག་ལ་མཛུབ་མོ་བཙུགས་བྱས་ནས་སྐད་ཆ་བཤད་ཡ་འདི། མ་འོངས་པ་འདི་འདྲ་གི་བོད་པའི་རིག་གནས་ཀྱི་བདག་དབང་དང་བོད་པའི་ལོ་རྒྱུས་ཀྱི་བདག་དབང་ལ། ང་ཚོ་བོད་པ་རང་ཉིད་ཀྱི་ནོར་འཁྲུལ་མ་བཟོ་ཡ། སྔོན་འགོག་ཡོང་ཡ་གི་ཆེད་དུ། ང་ཚོ་གི་རྒྱལ་ཁབ་སླར་གསོ་བྱེད་ཡ་གི་འགན་འཁྲི་མཇིང་པ་ལ་ཡོད་པའི་ངོས་ནས་ ང་ཚོ་གི་འགན་འཁྲི་རྩོད་ལེན་བྱེད་སྟངས་ག་འདྲས་ཅིག་ཡིན་པ་གི་བསམ་ཚུལ་བརྗེ་ལེན་བྱེད་ཡག་གི་ཆེད་དུ། ངས་བརྙན་འདི་བཟོས་པ་ཡིན། ང་རང་གི་ནམ་རྒྱུན་བོད་རང་བཙན་སླར་གསོ་དགོས་ཀྱི་ཡོད་ན། དེ་ལ་གོ་རིམ་གསུམ་རྩ་འཛིན་དགོས་ཀྱི་རེད། དང་པོ་དེ་ང་ཚོའི་འཐབ་རྩོད་སྲུང་སྐྱོབ་དགོས་ཀྱི་རེད། གཉིས་པ་དེ་གོ་སྐབས་དམ་འཛིན་དང་གོ་སྐབས་གསར་པ་བཟོ་ཐུབ་པ་དགོས་ཀྱི་རེད། གསུམ་པ་དེ་མཐའ་མའི་གདམ་ག་དང་ཐག་གཅོད་མ་ནོར་བ་དགོས་ཀྱི་རེད། ངས་དེ་འདྲ་གི་སྡོམ་ཆེན་པོ་གསུམ་རྒྱག་གི་ཡོད་པའི་གི་ནང་ལོགས་ནས་དེ་རིང་བརྙན་འདི་སྡོམ་དང་པོ་ང་ཚོའི་འཐབ་རྩོད་སྲུང་སྐྱོབ་བྱེད་ཡ་དང་འབྲེལ་བ་ཡོད་པའི་ཆ་ནས་ངས་བརྙན་འདི་བཟོས་པ་ཡིན། དེ་ནས་ངའི་བརྙན་འདི་ཚོ་བོད་སྤྱི་གི་རྩ་དོན་འཐབ་རྩོད་ལ་ཕན་ཐོགས་ཡོད་པ་ཡིན་ན་གསན་གཟིགས་དང་བརྒྱུད་སྤེལ་གནང་རོགས་གྱིས། དེ་ནས་ཕན་ཐོགས་མེད་པ་ཡིན་ན་རྣམ་པ་ཚོ་གིས་མ་གཟིགས་ན་འགྲིག་གི་རེད་དེ་ཞུ་གི་ཡོད། དེ་ནས་རྣམ་པ་ཚོ་བཀའ་དྲིན་ཆེ།